Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། བཞུགས་སྒར་དུ་1989ལོ་ལ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་པོའི་ཁྲིམས་གཞི་བཀོད་འདོམས་བྱས་པ་ནས་བཟུང་དྲག་གནོན་སྲིད་བྱུས་འོག་ལ་བོད་མི་ཚེ་སྲོག་ཤོར་བ་དང་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་སྨོན་ལམ་ཞིག་ཚོགས་ཡོད་པའི་སྐོར་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ནི་ཝའི་ནང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཟུར་ཚོགས་ཐོག་ལ་དབུ་བཞུགས་བཀའ་སློབ་གནང་གི་ཡོད་པའི་སྐོར་དང་། ཉེ་ཆར་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གནང་མཁན་ན་གཞོན་རྡོ་རྗེ་ཚེ་རིང་གི་སྐུ་ཕུང་བཞུགས་སྒར་དུ་ཞུགས་འབུལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བོད་རྒྱལ་ཡོངས་མང་གཙོ་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་2016ལོའི་སྲིད་སྐྱོང་གི་འོས་མི་གཉིས་ཀྱི་བགྲོ་གླེང་ཞིག་གོ་སྒྲིག་གནང་བའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཨ་མི་རི་ཀའི་མ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་སྨན་བཅོས་ཁག་ལེགས་གྲུབ་ཟིན་པའི་རྗེས་སུ། ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་ནང་ལ་བོད་མི་དང་དད་ལྡན་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་3པའི་ཚེས་5འི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་དུ་ཞབས་སོར་འཁོད་པའི་རྗེས་སུ། ཁུལ་འདིའི་ནང་ཡོངས་གྲགས་རི་དྭགས་སྐྱེད་མོས་ཚལ་ཆོས་ཚོགས་ཀྱི་ཕོ་བྲང་དུ། བོད་རིགས་གཙོས་པའི་དད་ལྡན་མི་མང་300སྐོར་ཞིག་ལ། ཆོས་ཚོགས་འདི་ནང་པའི་གཞུང་ཆེན་དག་ལ་བསླབ་པ་སློབ་གཉེར་གྱི་བསྟི་གནས་ཤིག་ཏུ་འགྱུར་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཕྱི་ཟླ་3པའི་ཚེས་8ཀྱི་ཉིན་མོ་ཝིས་ཀོན་སིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་འོག་བོད་རིགས་ཚོགས་པའི་སློབ་ཕྲུག་ཚོས་དགའ་བསུའི་གླུ་དབྱངས་ཕུལ་བའི་སྒོ་ནས། གྲོང་ཁྱེར་མེ་ཌི་སན་གྱི་མེ་སོ་ནིག་བསྟི་གནས་ཚོགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཕྱི་རྒྱལ་དད་ལྡན་མང་ཚོགས་ལ་བཀའ་སློབ་དང་། དེ་རྗེས་དགེ་བཤེས་གླང་རི་ཐང་པས་མཛད་པའི་སློབ་སྦྱོང་ཚིགས་བརྒྱད་མའི་གསུང་ཆོས་གནང་རྒྱུའི་ཐོག་མར། བོད་མི་ཚོ་ལ་རང་གི་མི་རིགས་ཀྱི་ངོ་བོ་དེ་ནི་སྐད་ཡིག་ལ་ཐུག་ཡོད་པའི་ལམ་སྟོན་བཀའ་སློབ་ཕེབས་གསལ། བོད་པའི་རྣམ་པ་Tibetan Identity ཟེར་ཚོད་ནི་གལ་ཆེ་ཤོས་དེ་ང་རང་ཚོའི་སྐད་ཡིག་དེ་རེད་ཤག་གདོང་ང་ཚོ་བོད་རིགས་གདོང་ཡོད་པ་གཅིག་པོ་གིས་འདང་གི་ཡོད་མ་རེད། བོད་སྐད་ཤེས་དགོས་རེད། བོད་ཡིག་ཤེས་དགོས་རེད། ད་ང་ཚོ་བོད་པའི་ཅིག་ད་དངོས་གནས་དྲང་གནས་identities ལབ་ཆོག་གི་རེད། ད་གང་ལྟར་གལ་ཆེ་ཤོས་ཤིག་ག་རེ་ལབ་ན། ང་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ནས་མར་ཡོང་བསྡད་པའི་ད་ང་ཚོ་ནམ་རྒྱུན་ཨེ་ནི་རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར། རིག་གནས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་སྐད་དུ་བཀའ་སློབ་ཀྱི་ནང་ལ། I always carrying the feeling I'm one of you. I just consider myself as a one of the 7 billion human beings. འཛམ་གླིང་འདིའི་མི་འབོར་ཐེར་འབུམ་7རྣམས་ནི་འགྲོ་བ་མི་རིགས་གཅིག་གྱུར་ཡིན་པ་ཚང་མ་ཆོས་ལུགས་འདྲ་མིན་དང་དབུལ་ཕྱུག་སོགས་ཀྱི་ཁྱད་པར་ཙམ་ལས། གཙོ་བོ་རང་གི་མ་ཡི་བྱམས་བརྩེ་བརྒྱུད་ནས་བྱུང་བའི་རང་རྒྱུད་ཀྱི་བྱམས་དང་སྙིང་རྗེའི་རང་བཞིན་ཀུན་སློང་དེ་བརྒྱུད་ནས་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིགས་བརྒྱད་མའི་གསུང་ཆོས་སྩལ་གནང་སྟེ། སྐྱབས་འགྲོ་སེམས་བསྐྱེད་དང་བདེན་བཞིའི་ངོ་སྤྲོད་གནང་ཡོད་པ་རེད། ད་སངས་རྒྱས་པ་རང་གི་ད་ཆོས་ལུགས་ངས་དེ་ག་ཞུས་པ་ནང་བཞིན་ལྟ་གྲུབ་དང་འབྲེལ་ནས་བཤད་ཡིན་དུས་ཙང་ནས། ཨ་ནི་ལམ་ལོག་པ་ལས་ཁྱད་པར་དུ་བྱེད་ཅིང་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་བྱེད་ཅིང་སེམས་བསྐྱེད་ཟེར་ནས་བཤད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝིས་ཀོན་སིན་མངའ་སྡེའི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། དེ་རིང་ཕྱི་ཟླ་3པའི་ཚེས་9རེས་གཟའ་ལྷག་པའི་ཉིན་མོ། ཝིས་ཀོན་སིན་གཙུག་ལག་སློབ་གྲྭའི་སེམས་ཁམས་བསྟི་གནས་ཁང་གི་གོ་སྒྲིག་གི་འོག་མི་སྒེར་དང་སྤྱི་ཚོགས། འཛམ་གླིང་ཡོངས་ལ་ཕན་བདེའི་ཀུན་སློང་སྒྲུབ་ཐབས་ཀྱི་སྐོར་ལ་བགྲོ་གླེང་ཞིག་གི་ཐོག་དབུ་བཞུགས་ཀྱིས་བཀའ་སློབ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ཟུར་ཚོགས་ཤིག་གི་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་གནང་གི་ཡོད་པ་རེད། སུད་སི་ལན་དུ་བཅའ་བཞུགས་བོད་གཞུང་སྐུ་ཚབ་དོན་གཅོད་སྐུ་ཞབས་དངོས་གྲུབ་རྡོ་རྗེ་ལགས་ཀྱིས་ནོར་ཝེ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་གྱི་ཟུར་ཚོགས་ཤིག་གི་ཐོག་ལ་དབུ་བཞུགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སུད་སི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་31པ་འཚོགས་བཞིན་པའི་སྐབས་འདིར། རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་དང་ཁེ་ན་ཌའི་གཞུང་ཚབ་ཐུན་མོང་གི་གོ་སྒྲིག་འོག་ལ། ཕྱི་ཟླ་3པའི་ཚེས་11གི་ཉིན་མོ་ཟུར་ཚོགས་ཤིག་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཡེ་མེན་ཡུལ་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ཁ་བ་ཁོལ་དང་། ཨི་རན་ཡུལ་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ཤི་རིན་ཨེ་བྷ་རི་བཅས་ལྷན་ཞུགས་ཀྱིས། འགྲོ་བ་མིའི་ཐོབ་ཐང་གནད་དོན་བརྗོད་གཞིའི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། རྒྱལ་ཚོགས་ཀྱི་ཟུར་ཚོགས་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྐབས། ཕྱི་རྒྱལ་གྱི་གཞུང་ཚབ་པ་ཁག་དང་ཕྱི་འབྲེལ་ལས་དོན་མི་སྣ་ཁག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ལས་འགུལ་བ་དང་སློབ་ཕྲུག་སོགས་ཕེབས་ཞུགས་གནང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་10ཉིན་མོ་ཨ་མི་རི་ཀ་ནས་ཕེབས་ཐོན་གནང་སྟེ་ཕྱི་ཚེས་11གི་ཉིན་མོ་རྒྱལ་ཚོགས་སུ་གསུང་བཤད་དེ་གནང་བའི་རྗེས་ལ་ཕྱི་ཚེས་12ཀྱི་ཉིན་མོ་རྒྱ་གར་ལ་ཕྱིར་ཕེབས་མཛད་འཆར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་དང་སེར་སྐྱ་མང་ཚོགས་བཅས་ཀྱིས་དེ་སྔ་1980གི་ལོའི་ཕྱི་ཟླ་3པའི་ཚེས་8ཀྱི་ཉིན་མོ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་པོའི་ཁྲིམས་གཞི་བཀོད་འདོམས་བྱས་ཏེ་མི་ལོ་27འཁོར་བར་དྲན་གསོ་བྱས་ཏེ། དེ་ནས་བཟུང་བོད་དོན་གྱི་ལས་ལ་བོད་མི་ཚེ་སྲོག་ཤོར་བ་རྣམས་དང་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་8རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ། 1980གི་ལོའི་ཕྱི་ཟླ་3པའི་ཚེས་8ཀྱི་ཉིན་མོ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་པོའི་ཁྲིམས་གཞི་བཀོད་འདོམས་བྱས་པ་ནས་བཟུང་བོད་དོན་གྱི་ལས་ལ་ཚེ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གཞུང་འབྲེལ་གྱི་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་འདིའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་སྲི་ཞུའི་ལས་བྱེད་མི་སྣ་ཁག་སེར་སྐྱ་མང་ཚོགས་བཅས་འདུ་འཛོམས་གནང་ཡོད་པ་རེད། དེ་ཡང་1989གི་ལོའི་ཕྱི་ཟླ་3པའི་ཚེས་8ཀྱི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མི་ཚོས་རྒྱ་ནག་གཞུང་གི་དྲག་པོའི་དབང་སྒྱུར་སྲིད་བྱུས་ལ་ཞི་བའི་ངོ་རྒོལ་རྔམ་སྟོན་བྱས་པའི་སྐབས་དེར། རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པའི་འོག་ལ་བོད་མི་མང་པོ་ཞིག་ཚེ་སྲོག་ཤོར་བ་དང་། དེ་མིན་བཙོན་འཇུག་ཁྲིམས་གཅོད་ཀྱི་འོག་ལ་བོད་མི་སྟོང་ཕྲག་མང་པོ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པ་རེད། ཉེ་ཆར་བོད་ཀྱི་ནང་ལ་དགེ་འདུན་པ་སྐལ་བཟང་དབང་འདུས་ལགས་དང་ད་ག་ནང་བཞིན་རྒྱ་གར་གྱི་ནང་ལ་བོད་ཕྲུག་ན་གཞོན་རྡོ་རྗེ་ཚེ་རིང་ལགས་རྣམ་གཉིས་ཀྱིས་བོད་དོན་གྱི་ལས་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་དང་། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་མི་མང་ཚོགས་ཡོངས་ཀྱིས་རྡོ་རྗེ་ཚེ་རིང་གི་སྐུ་ཕུང་ཞུགས་འབུལ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཞིག་ཚོགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་ས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ནང་རང་ལུས་མེར་སྲེག་བཏང་མཁན་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་དེ་ད་རིང་འདིར་བཞུགས་སྒར་རྡ་རམ་ས་ལར་འབྱོར་གྱི་ཡོད་རེད། དེའི་ཆེད་དུ་བཞུགས་སྒར་ཁུལ་གྱི་བོད་མི་ཚང་མ་གུས་འདུད་ཞུ་བར་བཅར་བཞིན་འདུག། སྤྱི་ཟླ་2པའི་ཚེས་29ཉིན། བོད་ནང་རང་ལོ་18ཡིན་པའི་སྐུ་ཞབས་སྐལ་བཟང་དབང་འདུས་ལགས་དང་། རྒྱ་གར་ནང་རང་ལོ་16ཡིན་པའི་རྡོ་རྗེ་ཚེ་རིང་ལགས་གཉིས་ནས་བོད་དོན་ཆེད་རང་ལུས་མེར་སྲེག་གནང་ཡོད་སྟབས། རྡོ་རྗེ་ཚེ་རིང་ལགས་ཀྱི་ཨ་མ་ཉི་མ་གཡང་འཛོམས་ལགས་ཀྱིས་སྐབས་དེའི་གནས་སྟངས་ངོ་སྤྲོད་གནང་གསལ། རྒྱལ་བ་ཡིད་བཞིན་ནོར་བུ་ཚེ་ཚོ། དཔལ་ལྡན་ལྷ་མོ་ཚེ་ཚོ། ང་བོད་རང་བཙན་རང་དོན་ལ་ང་སྲོག་བློས་བཏང་ཡིན། ཨ་མ་སྐུ་མཁྱེན་རྩིག་པ་མ་ཟ་དགོངས་དག་འོ་འདི་ལགས་སོ་ཅེས། ད་ང་ལ་མིག་ཅེས་མ་བལྟ་ལགས་སོ་ཅེས། འོ་ཚིག་ད་ག་ན་རེད་ལགས། ཡིན་ན་ཁོ་རའི་སྲོག་བློས་བཏང་བ་དང་འཕྲོ་བརླག་འགྲོ་མི་འདུག། བོད་མི་རྒྱལ་སྤྱི་ཚང་མས་རྒྱབ་སྐྱོར་ཡག་པོ་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། སྨན་ཁང་ནས་ཁོང་95%ཚེས་ཟིན་སྐོར་བརྗོད་རྗེས་རྒྱ་གར་རྒྱལ་ས་ལྡི་ལིའི་སབ་དར་ཇང་སྨན་ཁང་དུ་ཁྲིད་དགོས་བྱུང་ཡོད་པ་དང་། རང་ལོ་18ཡིན་པ་སྐལ་བཟང་དབང་འདུས་ལགས་དང་བཙན་བྱོལ་ནང་དུ། སྐལ་བཟང་དབང་འདུས་ལགས་དང་རྡོ་རྗེ་ཚེ་རིང་ལགས་གཉིས་ཀྱི་ཆེད་གཞུང་འབྲེལ་མཆོད་འབུལ་གནང་བའི་སྐབས། སྲིད་ཚབ་ནང་སྲིད་བཀའ་བློན་མཆོག་ནས། སློབ་ཕྲུག་ཚོ་གི་ཡིན་ནའི། སེམས་ཤུགས་ཡོད་རེད། ཡིན་ན་ཡང་དེ་ཚོའི་ཐོག་ནས་བྱ་ཕྱོགས་དེ་ཕུགས་རྒྱང་རིང་པོ་ཐོག་ནས་སོ་སོའི་གི་ཅིག་གི་རྩ་དོན་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཡ་རེད། དེ་འདྲའི་གི་ཐབས་ལམ་སོ་སོའི་གི་གནང་ཕྱོགས་གཞན་དག་དེ་ཚོ་ཐོག་ནས་བསམ་བློ་མང་ང་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་རིང་གོ་སྐབས་འདིའི་ཐོག་ནས་ཅིག་ཞུ་ཐུབ་ན་བསམ་བསམ་འདྲ་ཅིག་བྱུང་། གཞན་ཡང་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་གདན་ཞུའི་ཐུགས་འགན་གཙོ་བཞེས་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས། ངས་ད་རིང་གཞོན་སྐྱེས་ཚོ་ལ་འབོད་སྐུལ་ཞུ་ཡས་དེ། སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡ་ང་ཚོ་བྱེད་ཐུབ་ཡ་ཧང་སང་ཡ་མང་པོ་ཡོད་རེད། ལས་འགུལ་མང་པོ་བྱེད་ཐུབ་ཡ་ཡོད་རེད། སློབ་སྦྱོང་གི་ཐོག་ནས་ཡིན་པ་ཡིན་ནའི་མང་པོ་ཅིག་ཞེ་དྲག་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ། དེ་བྱེད་དུས་ཙམ་པ་ལ་དེ་འདྲའི་ཐུགས་ལ་བཞག་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་དེ་བྱེད་དུས་ཙམ་པ་ང་ཚོ་སྲོག་གསོན་པོ་གནས་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསྡད་ཀྱི་འདུག། ཨ་མ་ཉི་མ་གཡང་འཛོམས་ལགས་ཀྱིས་གཞོན་སྐྱེས་ཚོར་འདི་ལྟར་གསུང་བཞིན་འདུག། ད་མི་རྡོ་རྗེ་གི་ཐབས་ལམ་འདི་བཙལ་རེད་བ། གཞན་པ་ཚང་མ་ལ་ནི་ཐབས་ལམ་གཞན་པ་ཡོད་རེད་བ། སློབ་སྦྱོང་ཐོག་ནས་བོད་སྤྱི་དོན་གྱི་དོན་ལ་ཕྱག་ལས་གནང་ཡས་ལ། འོ་འདི་འདྲས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ང་ཚོ་བོད་ལ་མི་མང་ལ་མི་ཆ་ཉུང་དྲགས་པ་རེད། དངོས་གནས་རེད། མི་ད་ཀུན་སློང་བཟང་པོ་གཅིག་གིས་འདི་འདྲས་བློས་བཏང་པས་ན། མི་ཉུང་དྲགས་ན་འདི་ཚོ་ཕངས་པོ་རེད་བ། འདི་ཚོ་གི་ཐབས་ལམ་གཞན་པ་ཡང་གཞན་པ་ག་རེའི་ཐོག་ནས་བྱེད་ཡ་ཡོད་ར། ཕྱི་ཚེས་6ཉིན་བཞུགས་སྒར་ལྷ་རྒྱལ་རིར་གཞོན་སྐྱེས་དེ་གཉིས་ཀྱི་ཆེད་གུས་འདུད་རྗེས་དྲན་གྱི་མཛད་སྒོ་ཞིག་བསྐྱངས་རྗེས། རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་མདོ་སྨད་བླ་བྲང་གི་དགེ་འདུན་པ་འཇིགས་མེད་མགོ་རིལ་ལ་ལོ་ལྔའི་བཙོན་འཇུག་ཁྲིམས་གཅོད་བྱས་ཏེ། འདི་ལོ་ཕྱི་ཟླ་9་པའི་ནང་ལ་བཙོན་འཇུག་དུས་ཡུན་དེ་རྫོགས་ཀྱི་ཡོད་ཀྱང་། ཉེ་ལམ་ཁོང་གི་ནང་མི་ཚོ་ལ་ཁོང་ཐུག་འཕྲད་བྱེད་བཅུག་མེད་པ་མ་ཟད། ཉེ་ཆར་གློ་བུར་དུ་བཙོན་པའི་སྨན་ཁང་ཞིག་ཏུ་ཁྲིད་ཡོད་ལུགས་ནང་མི་ཚོ་ལ་བརྡ་ཁྱབ་བྱས་པའི་རྐྱེན་གྱིས། བོད་མི་ཡོངས་ཀྱིས་ཁོང་གི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་མི་ཚོ་ལ་དྲག་གནོན་བྱེད་སྟངས་ཀྱི་གནས་སྟངས་ཞིབ་ཕྲ་བརྙན་པར་བརྒྱུད་དེ། ཕྱི་ལོ་2008་ཀྱི་ལོར་འཇིགས་ཞུམ་མེད་པར་རྒྱལ་སྤྱིའི་སྒང་ཕྱིར་བསྒྲགས་གནང་མཁན་མདོ་སྨད་བླ་བྲང་དགོན་པ་གི་དགེ་འདུན་པ་འཇིགས་མེད་རྒྱ་མཚོའམ་ཨ་ཁུ་འཇིགས་མེད་མགོ་རིལ་ལགས་རྒྱ་ནག་གཞུང་གིས་ལོ་ངོ་5་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ལྟར་དུ། ད་ལྟ་ཀན་སུའུ་ཞིང་ཆེན་གྱི་གྲོང་ཁྱེར་ལྟེ་བ་ལན་ཀྲུའུ་གི་ཏཱ་ཞ་ཕིང་བཙོན་ཁང་དུ་བཅུག་ཡོད་ཀྱང་། འཇིགས་མེད་མགོ་རིལ་ལགས་གློ་བུར་དུ་བཙོན་ཁང་དེའི་སྨན་ཁང་དུ་ཁྲིད་ཡོད་པ། འབྲེལ་ཡོད་བཙོན་ཁང་གི་མི་སྣ་ཚོས་ནང་མི་ཚོར་བརྡ་ལན་སྤྲད་ཡོད་པ་དང་། ཁོང་གི་ནང་མི་ཚོ་གཙོ་བྱེད་རྒྱུ་གི་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་མང་པོས་འཇིགས་མེད་མགོ་རིལ་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་ཐད་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ཨ་ཁུ་འཇིགས་མེད་ལགས་བཙོན་ཁང་དུ་བཅུག་པ་ནས་བཟའ་བཅའ་སོགས་སྤྲོད་མི་ཆོག་པ་གི་ཆ་རྐྱེན་གྱི་འོག་ནས། ཤེལ་སྒོའི་ཕྱི་ནང་ནས་ཁ་པར་བརྒྱུད་དེ་ནང་མི་ཚོ་དང་དུས་ཡུན་ཐུང་ཐུང་ཞིག་ལ་སྐད་ཆ་བཤད་ཆོག་གི་ཡོད་འདུག་ཀྱང་། སྤྱི་ཟླ་2་པ་གི་ནང་དུ་ནང་མི་ཚོ་ཐུག་འཕྲད་བྱེད་དུ་སོང་སྐབས། ཨ་ཁུ་འཇིགས་མེད་ལ་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད་འདུག་རྗེས་སུ་ཟླ་འདིའི་ཟླ་འགོ་ལ་ཨ་ཁུ་འཇིགས་མེད་ལགས་ལན་ཀྲུའུ་ཏཱ་ཞ་ཕིང་བཙོན་ཁང་གི་སྨན་ཁང་དུ་ཡོད་པ་བཙོན་ཁང་གི་འབྲེལ་ཡོད་མི་སྣ་ཚོས་ནང་མི་ལ་བརྡ་ལན་སྤྲད་ཡོད་པ་དང་། གནས་སྟངས་ཚབས་ཆེན་མིན་པའི་སེམས་འཚབ་བྱ་མི་དགོས་ཚུལ་ཡང་བརྗོད་ཡོད་མོད་དེ། བོད་ཀྱི་ཆབ་སྲིད་བཙོན་པ་ཚོ་སྨན་ཁང་དུ་ཁྲིད་དེ་སྨན་ཁང་ནས་འདས་གྲོངས་སུ་སོང་ཡོད་པ་བྱུང་ཡོད་ལ། ཡང་བཙོན་གྲོལ་ཐོབ་པའི་རྗེས་སུ་བོད་མི་ཆབ་སྲིད་བཙོན་པ་མང་པོ་སྐུ་གཟུགས་གནས་སྟངས་སྐྱོ་བོ་གྱུར་ཏེ། འདས་གྲོངས་སོང་བ་དང་། ཡང་ཚེ་གང་པོ་ལ་གཟུགས་གཞི་ནད་སྐྱོན་བྱུང་སྟེ་འཚོ་གནས་བྱ་དགོས་བྱུང་བ་སོགས་ཀྱི་བདེན་དཔང་དང་དཔེར་བརྗོད་ཧ་ཅང་མང་པོ་བྱུང་ཡོད་པས། བཙོན་གྲོལ་ཐོབ་ལ་ཉེ་བའི་སྐབས་འདིར་སྨན་ཁང་ལ་ཁྲིད་པར་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། ཕྱི་ལོ་2008་ཀྱི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་བའི་སྐབས་སུ། རྒྱ་ནག་གཞུང་གིས་མེ་མདའ་ལ་སོགས་པ་གི་གོ་མཚོན་བེད་སྤྱོད་བཏང་སྟེ་བོད་མི་ཚོ་ལ་དྲག་གནོན་ཚབས་ཆེན་བྱས་པ་རྣམས་ཨ་ཁུ་འཇིགས་མེད་ལགས་ཀྱིས་ཕྱིར་བསྒྲགས་བྱས་པ་ནས་བཟུང་། རྒྱ་ནག་གཞུང་གིས་ཨ་ཁུ་འཇིགས་མེད་ལགས་ཐེངས་མང་པོ་ལ་འཛིན་བཟུང་ལྐོག་ཉར་དང་སུན་གཙེར་གང་མང་བྱས་པ་དང་། དེའི་རྗེས་ཕྱི་ལོ་2011་ལོའི་སྤྱི་ཟླ་8་པའི་ནང་དུ་ཡོངས་གྲགས་མེད་པ་གི་ཐོག་ནས་བཀག་ཉར་བྱས་ཏེ། མཐར་2014་ལོ་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཡོངས་བསྒྲགས་བྱས་ཡོད། དེ་ལྟར་ན། ཕྱི་ལོ་2016་ལོ་སྟེ་ད་ལོའི་སྤྱི་ཟླ་9་པ་གི་ནང་དུ་ཨ་ཁུ་འཇིགས་མེད་ལགས་ཀྱི་ལོ་5་ཡི་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་གི་ཡོད་པས། དེ་དུས་གློད་གྲོལ་གཏོང་དགོས་པའི་དུས་ཚོད་ཡིན་པ་རེད་འདུག་དགེ་འདུན་པ་འཇིགས་མེད་རྒྱ་མཚོའམ་ཡོངས་གྲགས་ལ་འཇིགས་མེད་མགོ་རིལ་ཞེས་འབོད་བཞིན་པ་ཁོང་ཡིན་ན། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནང་ལ་བོད་རྒྱལ་ཡོངས་མང་གཙོ་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་2016་གི་སྲིད་སྐྱོང་གི་འོས་མི་གཉིས་ཀྱི་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ལོ་2016་གི་སྲིད་སྐྱོང་འོས་མི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབར་བགྲོ་གླེང་ཐེངས་དང་པོ་དེ་ཨ་རིའི་རླུང་འཕྲིན་ཁང་གིས་ཉེ་ཆར་རྡ་རམ་ས་ལར་གཙོ་སྐྱོང་བྱས་པ་དང་། དེ་ནས་ཁ་སང་ཕྱི་ཟླ་3་པའི་ཚེས་8་ཉིན་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་བགྲོ་གླེང་གོ་སྒྲིག་བྱས་པ་དེ་ཐེངས་གཉིས་པ་ཆགས་ཡོད་པ་དང་། གཙོ་བོ་མི་མང་གིས་ཐད་ཀར་དྲི་བ་བཏང་པའི་ཐད་ལ། ཟློས་གར་ཚོགས་པའི་སྡིངས་ཆའི་སྟེང་ནས་སྲིད་སྐྱོང་འོས་མི་གཉིས་ཀྱིས་ལན་འདེབས་གནང་འདུག་བགྲོ་གླེང་འདིའི་སྐབས་སུ་ཡང་སྲིད་སྐྱོང་འོས་མི་གཉིས་ཀྱིས་དུས་འཁོར་དབང་ཆེན་ཕར་འགྱངས་ཀྱི་གནད་དོན་སྐོར་དང་། སྐུ་པར་མར་ཕབ་པའི་གནད་དོན་ཐད་གསལ་བཤད་ཡང་བསྐྱར་གནང་ཞིང་། མཉམ་ཞུགས་གནང་མཁན་མི་མང་ཁྲོད་དུ་བགྲོ་གླེང་ཐད་ལ་བསམ་ཚུལ་སྣ་ཚོགས་བྱུང་འདུག་མགོ་ཚོས་མི་འདུག་ར། ད་ད་ལྟ་དཔེ་100%་འདྲ་བོ་མགོ་ཚོས། ཨ་ནི་ཡག་པོ་དཔེ་བྱུང་སོང་། ང་རང་ཐོག་ནས་ད་བཤད་པ་ཡིན་ན་བགྲོ་གླེང་དེ་དམིགས་བསལ་དེ་འདྲ་ཡག་པོ་དེ་འདྲ་གང་ཡང་བྱུང་མ་སོང་བསམ་གྱི་འདུག་ར། གཏམ་བཤད་གནང་མཁན་ཁོ་རང་གཉིས་ཀྱིས་ད་བཤད་སྟངས་དང་དུས་ཚོད་ཐོག་ནས་ད་ང་རང་ཡང་འདུག་དེ་ཙམ་གྱི་འདོད་པ་ཁེངས་པ་བྱུང་མ་སོང་། ཚོགས་ཁང་དུ་དྲི་བ་བཏང་མཁན་འཚང་ཁ་ཤིག་ཤིག་བྱུང་བ་དང་། ཚོགས་ཁང་ནང་དུ་ཤོང་མ་ཐུབ་པའི་མི་ཚོགས་འཛོམས་ཡོད་པ་ཤེས་ཀྱི་འདུག་བཙན་བྱོལ་བོད་མིའི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་སླེབས་པར་ཉི་མ་10་ལྷག་ཙམ་ལས་མེད་པའི་སྐབས་འདིར། སྤྱི་ཚོགས་ནང་འོས་བསྡུའི་སྐོར་གྲོས་བསྡུར་ཤུགས་ཆེན་པོ་འབྱུང་བཞིན་པ་མ་ཟད། ཕྱི་ཟླ་3་པའི་ཚེས་11་ཉིན་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྲིད་སྐྱོང་འོས་མི་གཉིས་ཀྱི་དབར་བགྲོ་གླེང་འཚོགས་རྒྱུ་རེད་འདུག་འཁེལ་གྱི་འདུག་སྲིད་སྐྱོང་འགན་ཡག་པོ་འཁེལ་གྱི་འདུག་དེ་དང་ཆབས་ཅིག་གསར་འགྱུར་ཞིབ་བསྡུར་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་ཉིན་ལྟར་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།